བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་ཡ་མཚན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ཉི་མ་གཉིས་པ་ཆགས་བསྡད་འདུག་ད་ལོ་གསར་པ་གི་ར་ནིའུ་ཡར་གི། ད་2025གི་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ད་རིང་ང་རང་གུང་སེང་འགྲོ་བཞིན་པ། ཨ་ནི་སྤུ་གུ་མཉམ་དུ་ད་ཅིག་ཕྱི་ལོགས་འགྲོ་དགོས་བསམ། ཁ་ཅིག་ན་ན་ད་ད་རིང་གི་བདུན་ཕྲག་དེ་སྤུ་གུ་གུང་སེང་མཐའ་མ་ཆགས་བསྡད་ཡོད་ས་རེད། བདུན་ཕྲག་དེ་ཚོ། ཨ་ནི་སྤུ་གུ་མཉམ་དུ་ཕྱི་ལོགས། ད་རིང་འཁྱག་ཤུད་བཏང་ག་ཞིག་འགྲོ་དགོས་བསམ་ས། ད་ཡིན་ན་ངའི་བུ་ཡང་འཁྱག་ཤུད་བཏང་གི་མེད་ལབ་འདུག་མཚོ་དེ་མ་གོམ་པ་རྒྱག་གི་ལབ་འདུག་གཞན་ན་ང་ཚོ་གི་ས་ཆ་འགྲམ་ལ་བྷ་ལན་ཀེན་བྷར་གི་ལབ་ཆུ་དེ་ལ་ས་ཆ་ཡང་ཏིས་ཤེ། འཁྱག་ཤུད་བཏང་ས་དེ་ཚོ་ཡང་ས་ཆ་ཏིས་ཁ་ཁ་འགྲོ་ཆུ་དེ་ལ་ད་ང་ཚོ་མཐོང་དེ་ར་ད་ང་ཚོ་དེ་ལ་སྐྱིད་ཡོད་ན་ས་ཆ་གཞན་དག་ཅིག་ལ་འགྲོ་དགོས་བསམ་ས་ཡང་ད་ཀྲམ་སིམ་འགྲོ་རེད་ཡ། ད་རིང་ནང་ལ་ང་ད་ངའི་པཱ་ལགས་ད་གུང་སེང་ཡིན་པ་ར། ཡིན་ནའི་ང་རང་གུང་སེང་ཡིན་པ། ཨ་ནི་པཱ་ལགས་མཉམ་དུ་འགྲོ་དགོས་བསམ་སྤུ་གུ་གཉིས་ཁྲིད་ནས། པཱ་ལགས་གུང་སེང་ར་ཨ་མ་ལས་ཀ་ཡོད་ར། དེ་བྱས་ནས་ང་ཚོ་ཀྲམ་ནང་ལ་ད་རིང་ཅིག་འགྲོ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རིང་ཉི་མ་ག་འདྲ་འགྲོ་ཞིག་འགྲོ་གི་འདུག་སྟོན་གི་སྟོན་གི་བྱེད་གོ། ད་པཱ་ལགས་ང་ཚོ་ཚང་མ་འགྲོ་དེ་དེ། པཱ་ལགས་གང་ལ་བདེ་སྐྱིད་མཉམ་འགྲོ་དེ་ད། ད་ད་རིང་ཉི་མ་གནམ་གཤིས་ཡག་པོ་ད། ད་རིང་གནམ་གཤིས་དཔེ་ཡག་པོ་འདུག་ད་རེད་ད་ངའི་བུ། ངའི་བུ། ཡ། རྒྱ་མཚོ་འདི་ཤེས་ལ་ཡང་སློབ་གྲྭ་ནས་ཁྱེད་ཚོ་སློབ་གྲྭ་ནས་འཁྱམ་ཁ་ཁྲིད་ཐག་རིང་པོ་ཁྲིད་འོ་ད་ག་ཁྲིད་འོ་རེད། ཨོ་སི་ཊི་རི་ཡ། ཨོ་སི་ཊི་རི་ཡ། ཨིན་ཇི་ག་ལ་ཡོད་རེད། ཨོ་སི་ཊི་རི་ཡ། ཨོ་སི་ཊི་རི་ཡ་འགྲོ་རེད། ད་ཁོང་ཚོ་ཧབ་ཏ་གཅིག་རིང་ང་ལ་འཁྱག་ཤུད་ད། སི་ཀི་བཏང་གི་འདུག་འཁྱག་ཤུད་མ་ད་སི་ཀི་བཏང་ཡ་ཆ། ཚོ་ར་ན་བུ་མོ་ཡིན། ག་རེ་བྱེད་ཡིན། ག་རེ་གི་ཞིག་རེད། ཙུ་རུ་ཆུ་མ་ཁ་ཡི་དོ་ཁྱོད་བཏང་ཡིན་པས། མེད། རྒྱ་མི་དེ། རྒྱ་མི་བཏང་རེད། ཡ། འདི་མ་ལ་མ་ཤི། ང་གཉིས་ཀྱི་འགྲམ་ལ་རྒྱ་མི་ཞིག་འདི་ཏུར་བཏང་རེད། འདི་ལས་ཡོད་མ་རེད་ད་འདི་གི། ཡ། གནམ་གཤིས་ཡག་པོ་འདུག་ཨ། ཡ། ག་བར་འགྲོ་ཡིན་ད་འདི་གི་ད་ནི། རོ་སི་ཁ་ཏན། རོ་སི་ཁ་ཏན་བྱེད་ཡ། ཡ། བཏང་ཨ། ང་བསམ་ནོར་གྱི་ནང་ན་ཛར་ཁེམ་པ་རྗེ། ནོར་གྱི་ན་ཚར་ག་ཚོད་འགྲོ་ཡིན་ད་གི་གཉིས་འགྲོ་ཡིན་པ། དེ་འདི། མོམ་པེ་འགྲོ་ཡིན་འགྲོ་ཟེར་ནོར་གྱི་ན། ཡ། ཁྱེད་རང་སྐྱིད་པོ་ཡོད། རེད། ཨོབ་སུ་ཀ་ཤི་བར་ཐི་ཌེ་ཤུ་ཀ་ཤི་ན་བར་ཐི་ཌེ་སྐྱིད་པོ་ཡོད་ར། རེད། ཡ། ཁྱོད་བར་ཐི་ཌེ་འགྲོ་ན་སྐྱིད་པོ་ལོ་ར་ཡ། ཨོབ་སྟར་ཏུ་ཨ་ནི་ང་དགའ་བོ་མེད་ན་དེ་ཤི། དེ་ནི་ཤི། ཨ་སེ། ཕོན་ལྟ་ཡི་ཐོ། ཀྲམ་འགྲོ་དུས་ཕོན་ལྟ་ཡི་མ་ད། སྤུ་གུ་ལྟ་སྤུ་གུ། སྤུ་གུ་ཞྭ་མོ་ལྟ། དེ་སྤུ་གུ་ཨི་སྐྱིད་མོ་ནི་ལེར་དེ། སྤུ་གུ། སྤུ་གུ་ད། ཡ་ལེས་ད། དེ་ད་ད་ད། དེ་ར་ང་ཚོ་ཤོག་པ་ལ། ཨོ་འགྲོ་ད། ཡ་ལག་པ་དེ་གི། ཡེ། ཁྲིས་མཱས་མར་ཀེཊ་ལས་དེ་ད་ཀེར་སི་མར་ལས་ར་དེ་ལ། དེ་དེ། ཤོད་པ་ལ། ཁར་མ་མ་རྒྱབ་ལོ་ཇོ་ལ་ཛར་འདྲེ་ཁ་རེ་ཅིག་ལུག་ལུག་འགྲོ་ཤི། ད་ལང་ཀ་དེ་ནི་ཡ་ཛར་འགྲོ། ཝེ་ཧི། དེ་སྐ་ཚན་བཏང་ས་དེ་དོ། དེ་ཨའི་སི་ཀེ་ཊིང་དེ། དེ་བཏང་ས་དེ་དོ། དེ་ལ་བཏུང་ནི་དེ་སར། དེ་སྟེ་དེ་པ་ལ། ཆུང་གི་རེད་བསམ་ན། ཨོ། ཁོང་འདི་བཏང་ད་ཁོ་གཉིས་ཡང་དེ་ཨའི་སི་ཀེ་ཊིང་བཏང་མེད་ལ་སྟེ། མ་མ། ཉི་མ་ཉི་མ་ཕྱིན་ཏེ། མ་མ། ག་རེ། ཉི་མ་ཉི་མ། ཁོ་འགྲོ་ངེས་འགྲོ་མ་སོང་ས་འདི་གི་ཁ་ཅིག་འགྲོ་ཡ་མེད། དེ་ད་ད། ཉི་མ། ཨའི་སི་ཀེ་ཊིང་ཁ་ཅིག་འགྲོ་ཡ་མེད། ཁ་ཤས་ཤ་བཏང་འདུག་ཞེད་སྣང་ཚ་བོ་འདུག་ས་ད་མོ་ཨ། དེ་ལྟར་ལ་ད་ག་རེ་ཁྱོད་གདོང་མ། ཁོ་བཏང་ཤིང་གི་བཏང་ཡ་མེད་ས་ཡིན་ནི་ཨ། ལ་ད་ལ་ད་ད་ཁོ་གཉིས་འདི་བཏང་གི་ས་ཆོ་མེད། ཨོ་དེ་ད་ཁོ་གཉིས་འདི་བརྩིས་ས་འདི་བཙན་པ་འདི་གི། རྒྱལ་མཚན་འདི་བརྩིས་ལ་ས་བཙན་པ། རྒྱལ་མཚན། ད་དེ་སྤུ་གུ་ཆུང་ཆུང་བརྩིས་འདུག་ད་ཁྱོད་ག་རེ་བརྩིས་ཐུབ་ཡིན་མི་འདུག་དེ་ལ་ད་ད་དེ། ཨོ། ཨ་འདི་ཞིམ་མདོག་ཟ་ཡིན་པས་རྒྱལ་མཚན། ཟ་ཡིན་པས། འདི་ད་པེ་ཤ་ད་ཚོ་ལ་རེད་མ་མ། ད་ཡང་འདི་ཙི་ཟ་གཉིས་ཀ་ཡང་། གར་ཙེ་ད་དེ་ལ། ལན་ནི་ཐུབ་ཡིན་མ་རེད། ལན་འདི་ལ་ཙེའོ། དེ་ཀོ་ག་ལེ་ག་ལེ་བཏང་། ཁྱོད་ཡག་པོ་ལེན་ཐུབ་མི་འདུག་རྒྱལ་མཚན། དེ་མདུན་དེར་ལེན་འོར་ཡང་ན་ཕ་གི་དེ་སྟེ། ད་རང་མ་མ་དེ་ལེན་འོར་དེ། ཡ། ཡ་ཡ་ཡ་དེ་གི། ཁྱེད་མམ། ཡ། ཁྱེད་མམ་ཨེ་ཁྱེར་ནེམ་ཡ། ཡ་ཡ་ཡ། ཨོ་ཡེ། དེ་གི་ལེས་ལེས་མ་མ། ཡེ། དེ་སྒོར་མོ་2་ལ་ག་འདྲས་ལེས་ས་མ་མ། ཨ་མ་མ་ལེས་ས། ག་རེ་རག་སོང་། སུས་ལེས་སུས་ལེས། སུས་ལེས་སུས་ལེས། ཡག་པོ་ཞིག་ལྟོས་དང་། སྙིང་རྗེ་མོ་ལྟོས་དང་། སེང་གེ་ལྟོས་དང་། དེ་སྙིང་རྗེ་མོ་གཉིས་རག་ས་རེད། ད་དེ་པཱ་ལགས་པའི་རྩེ་ནས་ཆོད་རེད་ད། ཨོ་ཇེག་པོ་ཇེག་པོ། ཁོ་རང་ང་རྒྱུག་ལ་ཡིན་པ་སྐད་ཆ་ཅིག་བཤད་ཐུབ་མ་རེད། སྤུ་གུ་བློ་ཁོག་ཅན་ཡིན་མ་རེད། ད་ངས་ལག་རྒྱུག་ལ་ཡིན། ཨ་ནི་ཨིན་ཇི་སྐད་ག་ཅིག་རྒྱ་གར་ཆེ་ཡོད་ཁྱོད་རྫིག་ཏོ་ལ། One hot dog ལ་ཆུ་རྫིག་ཏོ་ལ། ཨ་ལེ། དེ་ལྟ་ད་ཡང་ཤ་དེ་ཚོ་བ་ལ་ཀོ་ལ་སྐྲག་དོ་ཉན་པ་དོ་མི་ཐིང་པང་མ་བྱུང་། དེ་ལྟ་ད་ཡང་མཛེས་ཟེར་རེད། Ja, dank u wel. ཨ་འདི་སོ་སོ་སོ་བས་དོ་དེ་ལ། ཡ་རྒྱལ་མཚན། སྟབས་ཁོ་ཁྲོ་ཞོག་ཉིན་གུང་ཁ་ལག་ཞེ་དྲག་ཟ་མ་ཟ། ཡ་ད་ང་ཚོ་དེ་གླུ་ཝེན་ཀུ་ཝེ་ཡིན་ད། ཉིན་གུང་ཨེ་འདྲ་དུས་ཚོད་ལ་གླུ་ཝེན་འདི་ཞིམ་ཤོས་དོ་ཨ་པ་ལ་སྤང་སྟེ། ཨེ་རིང་ད་ཧོ་ལོ་ལ། ཨོ་ཡ། ཨ་ནི་རྒྱལ་མཚན་smakelijk། ཞིམ་མོ་དེ། ད་ང་ཚོ་ཚར་སོང་། ད་ང་ཚོ་ནང་ལ་འགྲོ་ཡིན། ད་ཡིན་ནའི་ནང་ལ་ལམ་སང་གཞན་པ་ད་དེ་ཊམ་སི་ཊེ་ཤན་ཕ་གི་ཡོད་ཡོད། ད་ཡིན་ནའི་ཕ་གི་འགྲོ་ཡ་མེད། དེ་ནས་ཡང་མཚོ་ནས་འགྲོ། ཨ་ནི་ང་ཚོ་ཕར་སི་ཊོབ་གཅིག་སྒང་ལ་འགྲོ་ཡ་ཡིན་པ་གོམ་པ་རྒྱབ། ཨ་ནི་ནང་ལ་ལོག་འགྲོ་ཡ་ཡིན། དེ་ནས་མ་ཚང་མ་ཚོང་ཁང་ནང་ག་ད་རྒྱལ་མཚན་ད་འདི་གི་དེ་ད་ད་གཉིས་ཀ་སྐྱིད་པོ་བྱུང་ཟེར་ད་གཉིས་ཀ་ད་མོ་བདེ་པོ་གང་ཡང་ཡོང་མ་རེད། མོ་ཊ་རང་མོ་ཊ་ཚར་བཞི་བཏང་ཟེར། ད་དེ་ལ་བྱི་རིལ་བཙོང་ས་དེ་ལ་ད་ཡང་བྱི་རིལ་ཉོ་གི་ཟ་ཡང་། འདི་ལ་བདེ་པོ་གང་ཡང་ཡོད་མ་རེད། ཆེན་པོ་ཆེན་པོ་དེ་གི་ཉོ་མི་དགོས། ཟ་ཐུང་མོ་ཕྱེད་ཀ་གཡུག་བཞག་འདུག་ཆོ་མེད་གི་ཤུག་འདུག་ཨ། འདི་ད་ང་ཚོ་དེ་ནས་ཕ་ནས་དེ་ནས་མ་ནས་སླེབས་ས། ད་དུ་ཨ། ད་དེ་ནས་ཡ་སྒང་ལ་འགྲོ་ས། ད་དེ་སྒང་མཚོ་ཡོད་མཚོ། རླུང་བུ་ད་རླུང་བུ་སྐྱེ་གོ་དེ། གྲང་མོ་ད་འདུག་ད་ཡིན་ནའི་ཡང་གྲང་མོ་འདུག་བ་དེ་རང་མི་འདུག་གྲང་མོ་བེད་ཁོ་ར་ད་དགུན་ཁ་ཧ་ད་ཅི་ད་དང་པོ་པ་ཡོད་ད་གྲང་མོ་དེ་མི་འདུག་རླུང་བུ་ཤུགས་ཆེན་པོ་མ་ཞི་བ། ཨ་ནི་ཅིག་གོམ་པ་རྒྱག་ཞོར་དུ་ད་འགྲོ་འགྲོ་བྱ་ཡ་མ། རླུང་བུ་ཤུགས་ཆེན་པོ་འདུག་ཨ། ད་ཕ་གིའི་མཚོ་ད་མཚོ། ཆུ་གང་ཚ་རྦ་རླབས་ཀྱི། ཨོ་ཡི་ལོའི་བར་ལ་རླུང་བུ་ཤུགས་ཆེན་པོ་རོ། ཨ་མ་མཚོ་ད་ད། ཨ་མ་ཕ་གིའི་མཚོ་མཐོང་གོ་དེ་གི་ཚོ་བལྟས་ཨ། དེ་ད་ད། ཆུ་ཡ་ཡོད་ཚོ་ཤི་ན་ཚོ་ལེ། དེ་ད་ད་རྦ་རླབས་དེ་ད། ཨ་ཡ། ད་ད་ནས་ང་ཚོ་གོམ་པ་རྒྱག་འགྲོ། ཨ་མ། ད་ཡ་འགྲོ། དེ་ད། མི་སྟོང་པ་སྟོང་རྐྱང་རེད། གཞན་པ་དེ་དབྱར་ཁ་ཚང་མ་དེ་ལ་རྐུབ་བཀྱག་བཏིང་དགོས་དེ། ཧ་དགུན་ཁ་ལ་སྟོང་པ་རེད། ཡ་ད། ད་འགྲོ་དེ་ད་རླུང་བུ་ཤུགས་ཆེན་པོ་གྲང་མོ་འགྲོ་ཞིག་བདེ་སྐྱིད། བདེ་སྐྱིད། How was your day today? Awful. Awful. Awful ལ་ན་ཧ་ལོར། Awesome ལ་ད། Awful. Awful ལབ་ན་སྡུག་ཅག་རོ། ཨ་ནི། Mama, make that me do this. འོ་ན་ཨིན་ཇི་སྐད་དུ་འགྱེལ་ད། སྐྱིད་མི་འདུག་ཨིན་ཇི་དང་ལ་ད་ག་འདི་ལ་འོ་རེད། སྐྱིད་མི་འདུག་ལ། Not fun. Not fun. ཨོ་ཡེ་ཡེ་ཡེ་ད། རྩེད་མོ་ནི་མང་ཤོས་མོ་རང་རྩེས་ར་སྐྱིད་པོ་བྱུང་མ་སོང་ལ་རེད་ད། ཨེ་འདྲ་ཡོད་རེད་ད། Because you don't laugh to me. What? ད་ནི་མ་མ་གད་མོ་ཤོར་མ་སོང་ང་ལ། མ་མ་གད་མོ་སྤོང་ཤོར་ད་འདི་གི་ལ་བི་ཌིའོ་རྒྱན་མཐོང་མ་ཟད། ང་མོ་དང་ཚེ་སོང་ང་བི་ཌིའོ་རྒྱབ་མ་སོང་། མོ་བི་ཌིའོ་རྒྱབ་ཡིན་པས་མང་པོ་མཐོང་མ་ཟད་གི། མོ་ཧ་གོ་གོ་མ་རེད། ཨ་ནི་རྒྱལ་མཚན། ང་མི། How was your day? སྐྱིད་དེ། མོ་ད་ད་སེང་གེ་ར་རེད་མོ་ད་རེད། ང་སེང་གེ་སྐྱིད་པོ་ཡིན་ར། ས་ལ་མ་གཡུག་དེ་ལ་ཆགས་ཀྱི་འདུག་མ་མ། མ་མ་ཧ་གོ་ང་མ། པ་པ་ལ་ང་འདི་ལ་ཨའོ་དེ་རྩེད་མོ་རྩེ་ས་ཞིག་ཡོད་ར། དེ་ཡོད་མ་རེད། ཡོད་ཡོད་མ་རེད། ཡོད་མ་རེད། ཡོད་ཡོད། ནས། འོ་ད་ནང་ལས་ཡིན། ད་ནང་ལས་འོ་ད་ཨ་མ་ཁ་ལག་གྲ་སྒྲིག་བྱེད་ནས་བཞག་ཤག་ངས་ཁ་ལག་སྟོན་ད། ཨ་མ་ཨ་ཊ་བརྫིས་ཤག་ཨ་འདི། ད་རིང་རྒྱ་གར་ཨ་ཅེ་བན་གན་འདི་ད་ཆུང་ཆུང་ཇོ། བན་གན་ཆུང་ཆུང་འདི་རེད། ཨ་འདི་བན་གན་དང་ད་རིང་ང་ཚོ་ག་ལེ་ཟེར་རེད། ཨ་འདི་ལ་ཉིན་གུང་ག་ཅེ་ཁ་ལག་ལྷག་མ་དོ་ཨ་བན་གོ་བི་ཤ། ཨ་འདི་རེད། ཨ་ནི་དེ་སི་ད་ད་དེ་བན་གན་རི་ཛལ་དེ། ཞིམ་མདོག་ཁོ་ག་འདྲས་འདུག་བན་གན། བན་གན་ཤ་མེད་ཞིམ་པོ་དཔེ་ཡོད་ད། ཨ་འདི་བག་ལེབ་ཨོན་པྲོ་སེ་སི་རེད་ད་དེ། བག་ལེབ་ཌི་ཛའིན་བཟོ་ལྟ་ང་བཟོས་རེད་ད། རྒྱུག་རི་ལྟ་ཡིན་ང་རེད་དེ། བག་ལེབ་ཡག་པོ་ཆགས་མ་སོང་གོ། ཨ་ནི་བག་ལེབ་དེ་ཨ་མ་ཡི་མང་པོ་དཔེ་རྒྱབ་20ལྷག་ག་ཚོད་ར་མ་20། 20ཏག་ཏག་འདུག་ཤག་བག་ལེབ། བག་ལེབ་དང་བན་གན་ཚལ་རེད། ཨ་ནི་གཅིག་ལ་ཡོད་ད་ཨ་མ་ལ། Nation wants you ལ་ད། ཨ་མ་ལ། Nation wants you ལ་མི་མང་པོ་ཨ་མ་སྐད་ཆ་དྲིས་དོ་ཡ། ཉི་མ་དེ་ཟིག་གི་ལ་ཡེ་རོ་ནི། རེད་རེད། ད་ཡོད་མ་རེད་ལ། རེད། ད་ཡང་མང་པོ་སླེབས་མ་སོང་མ་ར་ཡ་ཨ་མ། ཧ་གོ་ཡ་མ་ཡ། Never know རེད་ད། རེད་ལ། རེད་རེད། སྐྱིད་པོ་གསུམ་དང་སྡུག་པོ་གསུམ་ལ་ཡིན་དོ། རེད་རེད། དངོས་གནས་རེད་ད། རེད་རེད། ག་ཡོད་མ་རེད། རེད་རེད། ཡ། ཨ་ནི་ཡ་ཁ་ལག་ཟ། ཨ་ནི་ད་རིང་ངའི་རེད་ད། སང་ཉིན་ལས་ཀ་འགྲོ་རེད་སྔ་པོ། ང་ད་རིང་གི་ཉི་མ་རྫོགས་ད། ཨ་མ་འདི་གེས་པར་པར་བཞག་འདུག་ད་ཨ་མ། འདི་བེད་དོ། ཤོར། འདི་ཚོ་ལ་ཡང་སྟབས་ཡང་ནས་འདི་གེས་སི་ལིང་མི་འདུག་རྒྱ་གར་ནང་བཞིན་ཡང་དེ་མི་འདུག་ཤོར། འདི་འདི་བཞིན་པར་པར་པར་བཞག་ཨ་ལ་ཡོང་མ་ན་དངོས་གནས། ཅི་ཡང་མི་འདུག་གོ་གོ་ཨ་མ། ཅི་ཡང་མ་མ་དེ་འདི་ས་དང་ནི་དྲི་མ་མི་འདུག་ཨ་མ་རེད་ད། འདི་བན་གན། བན་གན། ཁ་ལག་ཟ་ཟ་ར་ཤི་ངོ་ཡོད་ད། དེ་ཁ་ལག་ཚ་བོ་ཚོ། བན་གན་ཚེ་འདི་བཟོས་ཤིང་ན་ཞིམ་པོ་དཔེ་ཡོད་ད། ཆུ་མ་བླུགས་ན་སྐམ་ཚེ་ཞིམ་པོ་ཞིག་བཟོས་ན། འདི་ཆུ་བླུགས་བཟོས་ན་ཞིམ་པོ་མ་རེད་བན་གན།